ད་འདིའི་གཞུག་གུ་དེ། ཤོག་གྲངས་288། ད་འོ་ན། རྐྱེན་ངན་པ་དེ་བྱང་ཆུབ་ལམ་དུ་ཁྱེར་ཟེར་ཡ་འདྲ་བོ་དང་རྐྱེན་ངན་པ་དེ་གྲོགས་སུ་ཤར་བ་བྱས་བྱང་ཆུབ་ལམ་དུ་ཁྱེར་ཟེར་གསུང་གི་འདུག་ད་དེ་ཞིབ་ཕྲ་བྱས་པ་ཡིན་ན། ཨ་ནི་བློ་སྦྱོང་གི་ཆོས་འདི་ལ་བརྟེན་ནས་རྐྱེན་ངན་ལམ་ཁྱེར་བྱེད་སྟངས་ག་རེ་ཡོད་རེད་པས་ལབ་ན་ད་གསལ་པོ་ཞེ་པོ་ཞིག་ཡོད་དེ། གཉིས་པ། རྐྱེན་ངན་ལམ་ཁྱེར་ཉམས་སུ་ལེན་ཚུལ་དངོས་ལ་གཉིས་ལབ་པ་རེད། ད་གཉིས་ལ་དང་པོ། རྐྱེན་ངན་ལམ་ཁྱེར་ཉམས་སུ་ལེན་ཚུལ་དངོས་ཟེར་དེ་ལ། ག་ན་རོ་གོ་ང་གོང་ཤོག་གུ་60། ཨང་ཀི་16ཅིག་བྲིས་ད། དངོས་ཟེར་དེ་ལ། དང་པོ་གཉིས་ལ་ཡ། སྔ་མ་ཁྲིད་པ་གི་ནང་ནས་བློ་སྦྱོང་ཐབས་གསུམ་ཅིག་དང་པོ་གཉིས་ལ་དྲན་གསོ་ཅིག་བཏང་གི་ཡིན་རེད་བ། ཤོག་གྲངས་60ཐིག་ཕྲེང་16ནང་ལ་ཕེབས་ཨ། ཤོག་གྲངས་60ཐིག་ཕྲེང་16ད། འོ་ཡ། གང་ལྟར་ཤོག་གྲངས་60གི་མཐའ་མ་དེ་ནས་ལྟ། ད་འདི་ན་ནིང་ལོ་ལ་ཡ་ཁྲིད་པ་ཡིན་པ། འདི་ནང་ལ་ཡ་བློ་སྦྱོང་ཡ་གི་ཐབས་ལམ་རྡོག་རྡོག་གསུམ་དྲིལ་ནས་ཞུས་རེད། འདི་དྲན་གསོ་བཏང་གི་ཡིན་ལ། བློ་སྦྱོང་ཉམས་ལེན་བྱེད་ཐབས་ལ་སྡོམ་ལྟ་བུ་བྱས་ན་གསུམ་ཡོད་པ་སྟེ། ཤོག་གུ་61ཐིག་ཕྲེང་དང་པོ། དང་པོ། དོན་ཚན་བཞི་བསམས་ཏེ་བློ་སྦྱོང་བ་དང་། གཉིས་པ། ཤེས་རབ་ཀྱི་བཅོས་ཐབས་ཡོད་མེད་དཔྱད་དེ་བློ་སྦྱོང་བ། གསུམ་པ། རྐྱེན་ངན་གྲོགས་ཤར་རམ་རྐྱེན་ངན་ལམ་ཁྱེར་བྱས་ཏེ་བློ་སྦྱོང་བའོ། གསུམ་འདུག་བ། གསུམ་འདུག་བ། དང་པོ་ནི་སྤྱོད་འཇུག་ལས། དེ་ལྟའི་ཉོན་མོངས་བཞོན་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། དེ་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། ཞེས་གསུངས་པ་ལྟར། རང་གི་བསམ་བློ་ལ་ཆགས་སྡང་གི་བློ་སྐྱེས་ན། ད་ཆགས་སྡང་གི་བློ་ཡིན་ན་ཡང་འགྲིག་གི་རེད། དེ་ནང་བཞིན་ཁ་སང་ང་རང་ཚོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་རང་གཅེས་འཛིན་གྱི་བློ། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་བློ། དེ་འདྲ་གི་རིགས་དེ་སྐྱེ་ཡོང་དུས་བློ་སྦྱོང་ཐབས་ག་རེ་བྱེད་དགོས་རེད་ལབ་ན། དེའི་ཚེ། ཐོག་མར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒོ་ནས་སྤང་བྱ་བློ་ངན་གྱི་ཉེས་དམིགས་བསམ་པ། གཉིས་པ། བློ་ངན་དེ་ཡི་གཉེན་པོ་ཐབས་ཤེས་ཀྱི་བློ་བཟང་པོའི་ཕན་ཡོན་བསམས་ཏེ། སེམས་ངན་པའི་དབང་དུ་མ་སོང་བར་སེམས་བཟང་པོས་བློ་བསྐྱེད་པ། གསུམ་པ། བློ་ངན་དེ་སྤོང་བའི་ཆེད་དུ་དྲན་ཤེས་བག་ཡོད་བསྟེན་པ། བཞི་པ། གཉེན་པོ་ཐབས་ཤེས་ཀྱི་ལམ་གང་རུང་ལ་བརྟེན་ནས་སྤང་བྱ་བློ་ངན་དེ་འགོག་པར་བྱེད་པ་དེ་ཡིན་ནོ། བྱས་ནས་འདི་ཁ་སང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་སྒོམ་ཚུལ་བཤད་དུས་བཤད་ཟིན་པ་དེ་བྱས། གཉིས་པ་ནི་སྤྱོད་འཇུག་ལས། གལ་ཏེ་བཅོས་སུ་ཡོད་ན་ནི། གཉིས་པ་ནི་ཟེར་དེ་རེད། ཤེས་རབ་ཀྱི་བཅོས་ཐབས་ཡོད་མེད་དཔྱད་པ་བྱས་ནས་བློ་སྦྱོང་ཡ་དེ། གཉིས་པ་ནི་སྤྱོད་འཇུག་ལས། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན། ཞེས་གསུངས་པ་ལྟར། ཐོག་མར་སྡུག་བསྔལ་གྱི་རྒྱུ་རྐྱེན། ད་དཔེར་ན་ང་རང་ཚོ་རྐྱེན་ངན་པ་གི་སྐབས་ལ་སྡུག་བསྔལ་འདྲ་མི་འདྲ། ལུས་ལ་སྡུག་བསྔལ། སེམས་ཀྱི་སྡུག་བསྔལ་དེ་འདྲ་འཕྲད་སོང་ན། ད་བསམ་བློ་འདི་བཏང་དགོས་རེད། ཐོག་མར་སྡུག་བསྔལ་གྱི་རྒྱུ་རྐྱེན་གང་ཡིན་དཔྱད་པ། གཉིས་པ། དེ་ནས་རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་མེད་དཔྱད་པ། ཤོག་གུ་62ཐིག་ཕྲེང་དང་པོ། བཅོས་ཐབས་ཡོད་མེད་དཔྱད་པ། གསུམ་པ། རྒྱུ་རྐྱེན་དེ་བཅོས་ཐབས་ཡོད་ན་བཅོས་པས་ཆོག་པས་སེམས་མ་སྐྱིད་པ་བྱེད་དགོས་དོན་མེད་པ། བཞི་པ། རྒྱུ་རྐྱེན་དེ་བཅོས་ཐབས་མེད་ན་དེ་ཡིས་རྐྱེན་པས་སེམས་མ་སྐྱིད་པ་བྱེད་པ་ལ་ཕན་ཐོགས་མེད་པ་བཅས་བཞི་བསམས་ནས་བློ་སྦྱོང་བ་དེ་ཡིན་ནོ། ཞེས་ནས་གཅིག་བྱས། ད་འདི་ད་ལྟ་རྐྱེན་ངན་ལམ་ཁྱེར་སྐབས་ལ་འདི་ཡང་བེད་སྤྱོད་བྱ་བ་རེད། ད་བེད་སྤྱོད་བྱེད་སྟངས་གཅིག་འདི་རེད། གསུམ་པ་ནི་ཟེར་ཏེ། རྐྱེན་ངན་པ་ནད་དང་བར་གེགས་སོགས་བྱུང་བ་ན་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ཐབས་ལམ་དུ་ཁྱེར་ཏེ་བློ་སྦྱོང་བ་དེ་ཡིན། དེ་ནི་དཔེར་ན་རང་ལ་རྐྱེན་ངན་པ་རྐུན་མ་ཇག་པ་འཕྲད་པ་དང་། དགྲ་བོས་གསོད་པ་སོགས་བྱུང་ན་ལས་འབྲས་བསམས་ཏེ་རྐྱེན་ངན་ལམ་ཁྱེར་བྱེད་པ། ཡང་ན་ཐེག་པ་ཆེན་པོའི་གཏོང་ལེན་དང་བྱང་ཆུབ་ཀྱི་སེམས་གཉིས་གང་རུང་གིས་ཟིན་ཏེ་རྐྱེན་ངན་བླ་མེད་བྱང་ཆུབ་ཐོབ་བྱེད་ཀྱི་ལམ་དུ་ཁྱེར་བའི་སྒོ་ནས་བློ་སྦྱོང་བ་དེ་ཡིན། འོ་ད་དེ་རེད། རྐྱེན་ངན་ལམ་ཁྱེར་བྱེད་སྟངས་དེ་ལ་བྱེད་སྟངས་གཅིག་གསུངས་སོང་བ། ད་མདོར་བསྡུས་ན། བློ་སྦྱོང་ཐབས། བློ་སྦྱོང་ཉམས་ལེན་བྱེད་པའི་ཐབས་ལམ་མདོར་བསྡུས་ན་གསུམ་འདུག་བ། ད་གསུམ་པོ་དེ་ང་ཚོས་བེད་སྤྱོད་བྱེད་དགོས་རེད། ད་དེའི་ནང་ནས་རྐྱེན་ངན་པ་འཕྲད་ཡོང་དུས་ག་རེ་བྱེད་དགོས་རེད་ཟེར་ཡ་དེ་སྡོམ་དེ་ཡ་གི་བྱས། ད་རྒྱས་པ་དེ་ད་ལྟ་འདི་ནས་ཡོང་གི་རེད་ཡ། ད་ཤོག་གུ་288ཟེར་ཡ། འོ་ཡ། གཉིས་པ། རྐྱེན་ངན་ལམ་ཁྱེར་ཉམས་སུ་ལེན་ཚུལ་དངོས་ལ་གཉིས། བསམ་པའི་སྒོ་ནས་བྱ་བ་དང་སྦྱོར་བའི་སྒོ་ནས་བྱ་བའོ། ད་འདི་བཤད་དགོས་འདུག་བ། བསམ་པའི་སྒོ་ནས་རྐྱེན་ངན་ལམ་ཁྱེར་བྱ་བ་གཅིག་སྦྱོར་བའི་སྒོ་ནས་རྐྱེན་ངན་ལམ་ཁྱེར་བྱ་བ་གཅིག་གཉིས་ཡོད་རེད། བསམ་པའི་སྒོ་ནས་བྱ་བ་དེ་ལ་ཡང་། དང་པོ་ལ་ལྔ་ཡོད་གསུངས། ད་བསམ་པའི་སྒོ་ནས་རྐྱེན་ངན་ལམ་ཁྱེར་བྱ་བ་ལ་ལྔ། དང་པོ། ལས་འབྲས་བསམ་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ། གཉིས་པ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ། གསུམ་པ། དོན་དམ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ། བཞི་པ། བླ་མའི་རྣལ་འབྱོར་ལ་བརྟེན་ནས་རྐྱེན་ངན་ལམ་དུ་སློང་བ། ལྔ་པ། སྔགས་དང་འབྲེལ་བར་རྐྱེན་ངན་ལམ་ཁྱེར་བྱ་བའོ། ཞེས་ནས་རྐྱེན་ངན་ལམ་ཁྱེར་དེ་ལ་ལྔ་འདུག་བ། ག་ས། བསམ་པའི་སྒོ་ནས་རྐྱེན་ངན་ལམ་ཁྱེར་དེ་ལ་ལྔ་འདུག་བ། ད་དེ་ནས་དང་པོ་ནི། ད་དང་པོ་དེ་ཡིན་ད། ལས་འབྲས་བསམ་པའི་སྒོ་ནས་རྐྱེན་ངན་ལམ་ཁྱེར་འདི། བདག་ལ་ཡང་རྒན་དམ་པ་གི་བཀའ་དྲིན་ཆེན་པོ་ཡིན། དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོས་ཀྱིས། ཨ་ནི་ལས་འབྲས་བསམ་ཡ་དེ་གལ་ཆེན་པོ་རེད་ད། རྐྱེན་ངན་པ་འདྲ་མི་འདྲ་ག་རེ་བྱུང་ན་ཡང་ལས་འབྲས་ཡག་པོ་བསམ་ཟེར་ཏེ་གསུང་གི་ཡོད། ད་འདི་མང་ཙམ་ཞུས་པ་ཡིན་ན། དང་པོ་ནི། བདག་གི་བླ་མ་དམ་པས་ཟེར་འདིར་ད། བདག་གི་བླ་མ་དམ་པས་གསུངས་པ་ལྟར། ཐོག་མར་སྟོན་པའི་མདོ་ལས། ལས་འབྲས་སྤྱི་དང་བྱེ་བྲག་གསུངས་པ་རྣམས་ལ་ཐོས་བསམ་གྱིས་ལེགས་པར་གཏན་ལ་ཕབ་ནས་ཡིད་ཆེས་བརྟན་པོ་སྐྱེ་ཐུབ་པར་བྱ། འདིར་ད། ལས་འབྲས་བསམ་པའི་སྒོ་ནས་རྐྱེན་ངན་ལམ་ཁྱེར་བྱེད་པ་ལ་དང་པོ་ལས་འབྲས་དེ་བསམ་དགོས་རེད་བ། ལས་འབྲས་བསམ་དགོས་པ་ཡིན་ཙང་ལས་འབྲས་ལ་ཡིད་ཆེས་སླེབས་དགོས་རེད་བ། བྱས་ཙང་དེ་ཡིན་དུས་ཡིད་ཆེས་སྐྱེ་ཐུབ་པ་བྱས། ད་ལས་འབྲས་ལ་ཡིད་ཆེས་སླེབས་སོང་ན་རྐྱེན་ངན་འཕྲད་ཡོང་དུས་བེད་སྤྱོད་བྱེད་དགོས་རེད་བ། ད་ག་འདྲ་རེད་ཟེར་ན། དེ་ནས་རང་ལ་རྐྱེན་ངན་པ་བར་ཆད་དང་གནོད་པ་དང་སྡུག་བསྔལ་སོགས་ཅི་བྱུང་ཡང་དེ་ཡི་ཚེ། སྤྱིར་སྤྱོད་འཇུག་ལས། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱེད་ཅི་ཕན། ཞེས་གསུངས་པ་ལྟར། དང་པོ། སེམས་མ་སྐྱིད་པའི་རྒྱུ་རྐྱེན་གང་ཡིན་བསམ་པ། གཉིས་པ། རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་མེད་བསམ་པ། གསུམ་པ། རྒྱུ་རྐྱེན་དེར་བཅོས་ཐབས་ཡོད་ན་བཅོས་པས་ཆོག་པས་སེམས་མ་སྐྱིད་པ་བྱེད་དགོས་དོན་མེད་པར་བསམ་པ། བཞི་པ། རྒྱུ་རྐྱེན་དེར་བཅོས་ཐབས་མེད་ན་དེ་ཡིས་རྐྱེན་པས་སེམས་མ་སྐྱིད་པ་བྱེད་པ་ལ་ཕན་ཐོགས་མེད་པ་བཅས་བཞི་བསམ་ནས་བདེ་ཐབས་བྱེད་དགོས། ད་འདི་འགྲིག་སོང་བ། སྤྱིར་བཏང་གི་དཔེར་ན། ད་ང་ཚོ་མང་ཆེ་བ་དཀའ་ངལ་འདི་རེད། ལུས་ལ་ཡང་ན་ཚ་འདྲ་མི་འདྲ་བྱུང་ཡོང་དུས་དེ་ལ་བརྟེན་ནས་ལུས་ལ་མ་བདེ་བ་མ་ཟད་སེམས་ལ་མ་སྐྱིད་པ་ཡོང་གི་རེད་བ། ད་སེམས་ལ་མ་སྐྱིད་པ་ཡོང་དུས་དང་པོ་གལ་ཏེ་བཅོས་སུ་ཡོད་ན་ནི་ཟེར་འདི་བཞི་འདི་བསམ་བློ་བཏང་། ད་འདི་བཞི་འདི་བསམ་བློ་བཏང་ཡོང་དུས་བཞི་པ། རྒྱུ་རྐྱེན་དེ་ལ་བཅོས་ཐབས་མི་འདུག་ཟེར་ཅིག་གི་ཁ་ཐུག་ལ་སླེབས་ཡོང་དུས། རྒྱུ་རྐྱེན་དེ་ལ་བཅོས་ཐབས་མེད་ན་ད་བཅོས་ཐབས་མི་འདུག་བ། སེམས་ཁྲལ་བྱས་ནས་ཆོ་མི་འདུག་ཟེར་ནས་ཨ་ནི་སེམས་མ་སྐྱིད་པ་བཀག་ཡ་གཅིག་དང་། དེ་ལ་སྣོན་པའི་ལས་འབྲས་བསམ་བློ་ཅིག་བཏང་ནས་མ་སྐྱིད་པ་བཀག་ཡ་གཅིག་གཉིས་ཡོང་དགོས། ད་དེ་ཟེར་ཡ་དེ། བྱེ་བྲག་ཏུ་ལས་འབྲས་བསམ་སྐབས། དོན་ཚན་བཞི་ལས་བཞི་པའི་སྐབས་ལ་སོང་བ། དོན་ཚན་བཞི་ཡོད་པ། སེམས་མ་སྐྱིད་པ་དེ་བཅོས་ཐབས་ཡོད་དམ་མེད། དང་པོ་སེམས་མ་སྐྱིད་པའི་རྒྱུ་རྐྱེན་གང་ཡིན་བསམ་པ་དང་པོ་བྱས། གཉིས་པ་རྒྱུ་རྐྱེན་དེ་ལ་བཅོས་ཐབས་ཡོད་མེད་བསམ་པ་གཉིས་པ་བྱས། གསུམ་པ་རྒྱུ་རྐྱེན་དེར་བཅོས་ཐབས་ཡོད་ན་བཅོས་པས་ཆོག་པས་སེམས་མ་སྐྱིད་པ་བྱེད་དགོས་དོན་མེད་པར་བསམ་པ་འདི་གསུམ་ཡར་བཏང་། བཞི་པ། རྒྱུ་རྐྱེན་དེར་བཅོས་ཐབས་མེད་ན་ཟེར་ཏེ་སླེབས་རེད་བ་དེ། བྱེ་བྲག་ཏུ་ལས་འབྲས་བསམ་སྐབས། དོན་ཚན་བཞི་ལས་བཞི་པའི་སྐབས་ཟེར་ཏེ། ང་ད་རིང་པའི་ནད་ན་ཚ་ཡི་རྐྱེན་པས་སེམས་མ་སྐྱིད་པ་ཅིག་བྱུང་སོང་། དེ་སེམས་མ་སྐྱིད་པ་དེ་ལ་བཅོས་ཐབས་ཡོད་མེད་བསམ་བློ་བཏང་ནས་བཅོས་ཐབས་མི་འདུག་ཟེར་གྱི་སྒང་ལ་སླེབས་དུས་བཞི་པའི་སྐབས། གལ་ཏེ་རྒྱུ་རྐྱེན་དེར་བཅོས་ཐབས་མེད་པར་སྡུག་བསྔལ་དེ་ངེས་པར་མྱོང་དགོས་པ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད། དེ་ཡི་ཚེ་སྟོན་པས་མདོ་སྡེ་ལས་བརྒྱ་པ་དང་མཛའ་བོའི་བུ་མོའི་གཏམ་རྒྱུད་སོགས་ནས་ལས་རྒྱུ་འབྲས་གསུངས་པ་ལྟར་དང་། སྤྱོད་འཇུག་ལས་ཀྱང་བདག་གི་ལས་ཀྱིས་བསྐུལ་བྱས་ནས་བདག་ལ་གནོད་བྱེད་རྣམས་འབྱུང་སྟེ་ཞེས་གསུངས་པ་ལྟར། རང་རང་གི་ལས་དབང་གིས་བྱུང་བའི་འབྲས་བུ་ངེས་པར་ཡིན་པས། ད་བདག་གིས་སྡུག་བསྔལ་སོགས་འཕྲད་པ་རྣམས་ལ་མི་བཟོད་ནས་སེམས་མ་སྐྱིད་པ་བྱེད་པ་ལ་ཕན་ཐོགས་མེད། དེ་བས་བདག་གིས་ལས་ཀྱི་འབྲས་བུ་སྡུག་བསྔལ་མྱོང་ནི་མྱོང་དགོས་ལ། དེ་ཡང་ད་ལྟ་རང་ཉིད་ལས་འབྲས་ལ་ཡིད་ཆེས་པའི་སྐབས་འདིར་ལས་བདག་གིར་བྱས་ཏེ་སྡུག་བསྔལ་སོགས་དང་ལེན་བྱ་བ་ལེགས། དེ་མ་བྱས་པར་ལས་དེ་ཡི་སྡུག་བསྔལ་ངན་སོང་གསུམ་དུ་སྐྱེས་ཏེ་མྱོང་དགོས་པ་བྱུང་ན་ཤིན་ཏུ་བཟོད་དཀའ། ཟེར་ནས་དེ་ཚོ་བསམ་བློ་མར་བཏང་ནས། ད་ག་རེ་བྱེད་དགོས་རེད། དེས་ན་ སྟོན་པས་ལས་བདག་གིར་གྱིས་ཤིག་ཅེས་གསུངས་ཡོད་པས། ད་བདག་གིས་ལས་ངན་པའི་འབྲས་བུ་སྡུག་བསྔལ་དེ་དག་འདོད་པས་དང་དུ་བླངས་ཏེ་བདག་གིར་བྱའོ་སྙམ། གཅིག་བྱས། ཨང་ཀི་གཅིག་བྲིས་ཨ། དཔེ་ཡག་པོ་འདུག་ཨ། སྡུག་བསྔལ་བྱུང་ཡོང་དུས་ལས་འབྲས་ལ་ཡིད་ཆེས་པའི་ཐོག་ནས་བཅོམ་ལྡན་འདས་ཀྱིས་ལས་བདག་གིར་གྱིས་ཤིག་གསུངས་སོང་། ད་ང་ལས་དེ་སྡུག་བསྔལ་དེ་དང་ལེན་བྱེད་ཀྱི་ཡིན། གཅིག་འགྲིག་སོང་ཨ། ད་འདི་ནས་གཉིས་པ་ཟེར་ཡ་དཔེ་ཡག་པོ་ཡོད་རེད་དེ། བསམ་ན་དང་པོ་འདི་འདི་བྱས། ད་གཉིས་པ། བདག་གིས་ཐོག་མེད་ནས་བསགས་པའི་ལས་ངན་པ་ཐམས་ཅད་སྡུག་བསྔལ་འདི་ཡི་ཐོག་སྨིན་ཏེ་སྡུག་བསྔལ་མྱོང་བ་འདི་གོ་ཆོད་པར་ཤོག་ཅེས་སྨོན། གཉིས་པ་འདི་རེད། ད་ན་ཚ་ནི་དྲག་ཡ་མི་འདུག་སྡུག་བསྔལ་ནི་མྱོང་དགོས་རེད། ད་ད་རིང་སྡུག་བསྔལ་མྱོང་བ་འདི་གིས་བདག་གིས་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པའི་ལས་ཀྱི་འབྲས་བུ་སྡུག་བསྔལ་ཐམས་ཅད་དེ་ཡིས་སྨིན་གོ་ཆོད་པར་ཤོག་ཟེར་བསམ་བཏང་བ་རེད། དེ་གཉིས་རེད་སོང་ཨ། བསམ་བཏང་སྟངས་གཉིས་རེད་ཨ་སོང་། དེ་བྱས། ད་དེ་ནས་གསུམ་པ། ཨང་ཀི་གསུམ་པ། དེ་དང་ཆབས་ཅིག་རང་གི་སྡུག་བསྔལ་གྱི་སྟེང་དུ་འགྲོ་བ་གཞན་གྱིས་བྱས་པའི་ལས་ངན་པའི་འབྲས་བུ་སྡུག་བསྔལ་ཐམས་ཅད་རང་ལ་སྨིན་པ་དང་། རང་གི་ལས་བཟང་པོའི་བདེ་འབྲས་ཐམས་ཅད་སེམས་ཅན་ལ་སྨིན་པར་གྱུར་ཅིག་སྙམ་དུ་གཏོང་ལེན་བསྒོམ་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཏེ་ཡིད་བདེ་བར་བྱའོ་གསུངས། གང་འདྲ་འདུག་ད། གསུམ་པ་དེ་ལ་ད་ང་སྡུག་བསྔལ་མྱོང་ནི་མྱོང་དགོས་འདུག་ད་སྡུག་བསྔལ་མྱོང་བ་འདི་གིས་རང་གཅིག་པོ་མ་ཡིན་པ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་པའི་འབྲས་བུ་སྡུག་བསྔལ་ཚང་མ་ང་རང་ལ་དེ་སྨིན་པར་ཤོག་ཅིག་ང་རང་གི་སྐྱེ་བ་ཐོག་མེད་ནས་བསགས་པའི་དགེ་བའི་གི་འབྲས་བུ་བདེ་སྐྱིད་ཚང་མ་སེམས་ཅན་ལ་ཕར་སྨིན་པར་ཤོག་ཅིག་བྱས་ནས་ད། གཅིག་གིས་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ཚིག་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་སྨིན་ཅི་ཤར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་སྨིན་ཞིང་། བདག་དགེ་མ་ལུས་དེར་སྨིན་ཤོག་ཅེས་ནས་བསམ་བློ་དེ་མར་བཏང་ནས་ཨ་ནི་སེམས་ལྷོད་ཤིག་ཤིག་བསྡད་པ་རེད་ལ་རེད། ཅིག་མཁྱེན་སོང་ཨ། ད་ཐུགས་རྗེ་གཟིགས། འདི་ཚོ་སྤྲད་དེ་སྨན་རེད་ད། བདག་པོ་རྒྱབ་ཨ། བདག་པོ་རྒྱབ། ད་བེད་སྤྱོད་བྱ་ཨ། བེད་སྤྱོད་བྱ་ཨ། ད་གཞུག་མ་ཡང་བསྐྱར་སྡུག་བསྔལ་དང་ན་ཚ་དང་རྐྱེན་ངན་པ་སྤྲད་དེ་ཡང་ངུ་ཤི་ཁ་ལོ་ངུ་བསྡད་འདྲ་བོ་དེ་ཡང་ཕར་ལྟ་ངན་ཚུར་ཚུར་བཤད་ན་ཆོས་ག་རེ་ཡོད། ད་ཆོས་འདི་ག་འདྲ་བོ་ཞུ། སྨན་འདི་ག་འདྲ་བོ་ལེན། ཕར་བེད་སྤྱོད་བརྒྱབ་ནས་མ་ན་ཡང་གཞུག་མ་རྐྱེན་ངན་ལུང་པ་གང་བརྒྱབ་ནས་བསྡད་བསྡད་ན་ཆོས་ཡོད་མ་རེད། ཕར་སྨན་དེ་ཚོ་ལེན་ནས་ད་བེད་སྤྱོད་བཏང་གི་བཏང་གི་བྱས་ན་ཨ་ནི་མི་ཚོ་གི་ཡིན་ན་ཨོ་འདི་གི་བློ་སྦྱོང་གི་ཆོས་ཞུས་ནས་ཞུ་གོ་ཆོད་ཤག་ད་ལྟོས་དང་རྐྱེན་ངན་པ་འཕྲད་ཡོང་དུས་མི་འདྲ་ཅིག་འདུག་ཨ་ལབ་གི་རེད་བ། ད་གཞུག་མ་རྐྱེན་ངན་བརྒྱབ་དེ་རེད། ད་རང་འཇགས་རེད་ཤག་བློ་སྦྱོང་ག་ཚོད་ཞུས་ནས། ད་འདི་ཡིན་པ་ཡིན་དུས་དགོངས་པ་བཞེས་དགོས་རེད། ངས་དྲང་པོ་ཤོད་ན་ངའི་མི་ཚེ་ནང་ལ་རྐྱེན་ངན་པ་ཞེ་པོ་དེ་འདྲ་འཕྲད་ཡོད། ངས་ལབ་གི་མེད་བ། ད་ཁ་ཤས་ཁ་ཤས་ཤེས་ཀྱི་རེད་ད། ཉེ་པོ་ཡོད་པ་དེ་འདྲས་ད་ཉེ་པོ་ཡོད་པ་ཚང་མ་ད་ཉེ་པོ་ཡོད་རེད་དེ། ཡིན་ན་ཡང་ད་མཉམ་དུ་རྟག་པར་དེ་དེ་གཅིག་གཉིས་ཤེས་ཀྱི་རེད། རྐྱེན་ངན་པ་ག་འདྲས་འཕྲད་པ་ཡིན་ན་ཡང་བཟོད་སྒོམ་བྱས་ཡིན་ད། དང་ལེན་མང་པོ་བྱས་རེད་ད། རྐྱེན་ངན་པ་འགའ་ཤས་འཕྲད་ནས་བཟོད་སྒོམ་བྱེད་སྟངས་ཁྱེད་རང་ཚོ་ལ་ངས་བཤད་པ་ཡིན་ན་ཁྱེད་རང་ཚོ་ཧང་སང་གི་རེད། རོ་བ། དངོས་གནས་དྲང་གནས་བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ད་འདི་ང་སྤོབས་པ་ཡོད། སོ་སོའི་མི་ཚེ་ནང་ལ་ཡ་ཅིག་གི་བཟོད་པའི་ཉམས་ལེན་ག་ས་བཟོད་པ་སྒོམ་པའི་ཐོག་ནས་གང་ལྟར་རྐྱེན་ངན་ལམ་ཁྱེར་དེ་གང་ལ་གང་འཚམ་བྱས་ཡོད། ད་དེ་ནས་འདི་ཞུ་གི་དེ། གཉིས་པ། ཀུན་རྫོབ་སེམས་བསྐྱེད་ལ་བརྟེན་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཚུལ་ནི། ད་དེ་ལས་རེད། ད་གིན་དེ་ལས་འབྲས་བསམ་ནས་ཡིན་པ་ཡག་པོ་ཞེ་པོ་འདུག་བ། སྐྱབས་སེ་བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་གིས་འདི་ཞེ་པོ་གསུངས་སོང་། ད་ལྟ་ཡང་ཅིག་དྲན་པ་བརྗེད་ཀྱི་མི་འདུག་བ། རྒན་ང་རང་ཚོ་ལ་ཡང་བརྩེ་བ་ཡོད་ཐག་ཆོད་རེད། འཕྲིན་བཅོལ་གཟའ་བདུན་ཕྲག་གཅིག་ལ་ཡང་རྟག་པར་གཟའ་ལྷག་པ་དགོང་དག་འཕྲིན་བཅོལ་ཡོད་རེད། ཆུ་ཚོད་6་དང་ཕྱེད་ཀ་དེ་བ་གཅིག་ནས་འཛོམས་རེད། བདུན་པ་རེ་གཅིག་དེ་ནས་ཚོགས་ནས་9་པ་དེ་འདྲའི་བར་དུ་འཕྲིན་བཅོལ་ལས། ད་འཕྲིན་བཅོལ་དེ་ཚར་བ་དང་ད་ཁོ་རང་ཕ་མ་ནང་བཞིན་ཡིན་ཙང་ད་ང་ཚོ་སློབ་མ་ཚོ་ལ་ཡང་བཀའ་སློབ་གནང་དགོས་རེད་བ། བཀའ་སློབ་གནང་ཡག་གི་དཔེ་དེ་ཞིབ་བརྗོད་རེད། བསླབ་བྱ་སྐྱོན་ཡོད་དེ། ད་དེ་ནས་ཅིག་གསུངས་བཞག་དུས་ཙམ་པ་ཆུ་ཚོད་9་པ་ནས་མར་སོང་ནས་མཚམས་མཚམས་10་པ་10་དང་ཕྱེད་ཀ་བར་དུ་འགོར་གི་རེད། དེ་འདྲའི་བསླབ་བྱ་ཁོ་ར་བརྒྱབ། བསླབ་བྱ་ཁོ་ར་བརྒྱབ། བསླབ་བྱ་ཁོ་ར་བརྒྱབ་བྱས། ཨོ་ད་འདི་འདྲ་འདི་འདྲ་བྱས་བྱས་ད་ང་ཚོའི་སེམས་ནང་ལ་ཞེ་པོ་ཅིག་བག་ཆགས་སླེབས་བསྡད་འདུག་བ། ཨོ་ད་འདི་དུས་ཙམ་པ་བསླབ་བྱ་མང་ཆེ་བ་ལ་དཀོན་མཆོག་གསུམ་ལ་ཡིད་ཆེས་ཡག་པོ་དགོས་རེད། ལས་འབྲས་ལ་ཡིད་ཆེས་དགོས་རེད་དེ་ཞེ་པོ་གསུངས་བསྡད་འདུག་ཡང་ནས་ཡང་དུ་གསུངས་ད་དེ། སྐྱབས་སུ་མཆི། ཨོ་ད་དེ་འདྲ་རེད། ད་ཇོ་ད་འོ་དེ། ད་དེ་ནས་འདི་ཞུ་གི་དེ། གཉིས་པ། ཀུན་རྫོབ་སེམས་བསྐྱེད་ལ་བརྟེན་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཚུལ་ནི། འཕྲལ་ལ་གང་ཐུག་སྒོམ་དུ་སྦྱར། ཞེས་གསུངས་པ་ལྟར། ཡུལ་དུས་གནས་སྐབས་གང་དུ་ཡང་སྐྱིད་པོ་སྡུག་པོ་བཟང་ངན་སོགས་འཕྲལ་ལ་གང་ཐུག་ན་ཡང་སྒོམ་ཉམས་ལེན་དུ་འཁྱེར་དགོས། འདི་རྟགས་ཅིག་སྐྱོན་དང་དཔེ་ཡག་པོ་འདུག་ཨ། ས་ཆ་ག་བ་འགྲོ་ན་ཡང་དུས་ཚོད་ག་འདྲ་ཅིག་ལ་ཡིན་ན་ཡང་འདས་མ་འོངས་ད་ལྟ་ཞོགས་ཀས་ཉིན་གུང་དགོང་དག་ཡུལ་དང་དུས་གནས་སྐབས་གང་དུ་ཡང་སྐབས་རེ་སྐྱིད་པོ་ཡོང་གི་རེད། སྐབས་རེ་སྡུག་པོ་ཡོང་གི་རེད། སྐབས་རེ་བཟང་པོ་ཡོང་གི་རེད། སྐབས་རེ་ངན་པ་ཡོང་གི་རེད། དེ་འདྲའི་གི་ཐོག་ནས་སོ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 ་ལ་ཁ་ཐུག་ཁ་ཐུག་བཟང་པོ་བྱུང་ན་ཡང་འདྲ། ངན་པ་བྱུང་ན་ཡང་འདྲ། སྐྱིད་པོ་བྱུང་ན་ཡང་འདྲ། སྡུག་པོ་བྱུང་ན་ཡང་འདྲ། ལམ་སང་གང་རྐྱེན་འཕྲད་པ་ད་ག་རང་སྒོམ་ཉམས་ལེན་ལ་འཁྱེར་ཐུབ་པ་བྱེད་གསུངས་རེད། འཕྲལ་ལ་གང་ཐུག་སྒོམ་དུ་སྦྱར། ཞེ་པོ་རེད་ད། ད་དེ་འདྲ་གི་མན་ངག་ག་འདྲ་བྱེད་དགོས་རེད་ཟེར་ཏེ། དེ་ལ་རྐྱེན་ངན་པ་འཕྲད་ཙ་ན། རྐྱེན་དེའི་གཞན་དབང་དུ་མ་བཏང་བར་བྱང་ཆུབ་ཀྱི་སེམས་བསྒོམ་པའི་ཉམས་ལེན་དུ་སྦྱར་བར་བྱ་སྟེ། དེ་ཡང་སྤྱིར་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ཡི་སེམས་བསྐྱེད་གཉིས་ཀ་ལ་བརྟེན་ནས་རྐྱེན་ངན་ལམ་བསྒྱུར་བྱེད་ཆོག་ཀྱང་འདིར་གཙོ་བོ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱ་བ་ཡིན་པས། རང་ལ་རྐྱེན་ངན་པ་ཅི་ཞིག་བྱུང་ཡང་ལམ་སེང་སེམས་མ་འཁྲུགས། དཔེ་ཡག་པོ་འདུག་བ། ང་ཚོ་འཁྲུག་འགྲོ་གི་འདུག་ལམ་སང་ལམ་སང་འཁྲུག་འགྲོ་གི་འདུག་བ། སེམས་མ་འཁྲུགས་པར་སེམས་ཀྱི་ངང་བརྟན་པར་གནས་ཏེ་ཟེར་ཙམ་པ་སེམས་བརྟན་པོ་བྱས་ནས་བསྡད་ཡ་གལ་ཆེན་པོ་རེད། སེམས་ཀྱི་ངང་བརྟན་པར་གནས་ཏེ། ལམ་སང་དྲན་ཤེས་བསྟེན་ནས་བདག་གཞན་མཉམ་བརྗེ་ཡི་ཉམས་ལེན་དྲན་པར་བྱ། ཡ། དཔེ་སྲིད་ཀྱི་རྟགས་ཅིག་སྐྱོན། ཡག་པོ་འདུག་བ། ད་བདག་གཞན་མཉམ་བརྗེ་ཡི་ཉམས་ལེན་དེ་དྲན་ཐུབ་ན་ཨ་ནི་དེའི་དྲན་སྟངས་མ་རེད། དྲན་པར་བྱ། དྲན་སྟངས་དེ་ག་འདྲ་རེད་ཟེར་ན། དེ་ནི་གོང་དུ། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། ཞེས་པ་ལྟར། གཞན་ལ་སྐྱོན་དུ་ལྟ་བ་དང་ཁོང་ཁྲོ་བ་སོགས་མི་བྱ་བར། རྐྱེན་ངན་པ་ཐམས་ཅད་བདག་གཅེས་འཛིན་ལ་བརྟེན་ནས་ཆགས་སྡང་ཉོན་མོངས་ཀྱི་དབང་དུ་སོང་སྟེ་བྱུང་ཚུལ་བསམ་པ་དང་། རང་ལ་སྡུག་བསྔལ་དེ་མི་དགོས་ན་རྐྱེན་ངན་པ་འཕྲད་པ་དེ་ལ་མི་བཟོད་པ་མེད་པར་བཟོད་པས་དང་དུ་བླངས་ནས། རྐྱེན་ངན་གང་ལས་འབྱུང་བའི་རྒྱུ་རང་གཅེས་འཛིན་གྱི་འགོང་པོ་དེ་ལ་སྐྱོན་དུ་བལྟས་ཏེ་སྤང་བྱར་བལྟས་ཤིང་། གང་ཟག་གཞན་དེ་ལ་སོ་སོ་ལ་གནོད་པ་རེ་ཞིག་སྐྱེལ་ཡོང་ན་གནོད་པའི་གི་རྒྱུའི་གཙོ་བོ་དེ་རང་གི་གཅེས་འཛིན་འདི་བྱས། ད་གནོད་པ་སྐྱེལ་བའི་རྐྱེན་བྱེད་མཁན་གང་ཟག་ཅིག་ཡོད་རེད་བ། གཞན་དག་མི་ཅིག་ཡོད་རེད། འོ་དེ་ལ་བསམ་བློ་ག་རེ་བཏང་ལབ་ན། གང་ཟག་གཞན་དེ་ལ་བདག་པས་གཞན་གཅེས་པས། བྱང་ཆུབ་ཀྱི་སེམས་བསྒོམ་པར་བྱ་སྙམ་དུ་བྱང་སེམས་བསྒོམ། ཡ། གཏན་ཚིགས་ཀྱི་རྟགས་སྐྱོན། ཡག་པོ་འདུག་བ། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། ཏག་ཏག་ལེན་འདུག་དེ་ལྟར་བསྒོམས་ན་རྐྱེན་ངན་གྲོགས་སུ་སོང་བའམ་བྱང་ཆུབ་ལམ་དུ་འགྱུར་བ་ཡིན། ཅེས་དཔེ་སྲིད་ཀྱི་རྟགས་སྐྱོན། ད་འདི་རེད་ད། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་ཟེར་གྱི་དཔེ་མཚོན་གསལ་པོ་ཞེ་པོ་ཆགས་སོང་བ་གཅིག་བྱས། གཞན་ཡང་བདག་ལྟར་གཞན་སེམས་ཅན་ལ་ཡང་རྐྱེན་ངན་པ་སྣ་ཚོགས་པ་བྱུང་དང་འབྱུང་བཞིན་པ་ཡིན་པས། བདག་ལ་རྐྱེན་ངན་པ་བྱུང་བ་དེས་གཞན་སེམས་ཅན་ཐམས་ཅད་ཀྱི་རྐྱེན་ངན་པ་རྣམས་བདག་ལ་བྱུང་སྟེ། འདི་ཡི་གོ་ཆོད་ནས་གཞན་སེམས་ཅན་ཐམས་ཅད་ལ་རྐྱེན་ངན་པ་མ་བྱུང་བར་ཤོག་ཅིག་སྙམ་དུ་གཏོང་ལེན་བསྒོམ་པར་བྱ། ཡ། དཔེ་སྲིད་ཀྱི་རྟགས་གཅིག་སྐྱོན། མདོ་དོན། རང་ལ་རྐྱེན་ངན་པ་ནད་མུག་འཁྲུག་རྩོད་དང་བགེགས་དང་གནོད་པ་ལུས་སེམས་ཀྱི་སྡུག་བསྔལ་སོགས་གང་བྱུང་ཡང་། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་གཞན་སེམས་ཅན་ཐམས་ཅད་ཀྱི་ནད་མུག་འཁྲུག་རྩོད་དང་བགེགས་དང་གནོད་པ་ལུས་སེམས་ཀྱི་སྡུག་བསྔལ་སོགས་བཀྲ་མི་ཤིས་པ་ཐམས་ཅད་བདག་ལ་སྨིན་པར་ཤོག་ཅིག་བདག་གི་བདེ་དགེ་བཟང་པོའི་ཡོན་ཏན་དང་བཀྲ་ཤིས་པ་ཐམས་ཅད་གཞན་སེམས་ཅན་ལ་སྨིན་པར་ཤོག་ཅེས་བསམ་ལ། ངག་ཏུ་ཡང་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བའི་རྒྱུ་དང་བྲལ་བར་གྱུར་ཅིག་ཅེས་དང་། ས་དང་ཆུ་དང་མེ་དང་རླུང་། སྨན་དང་མགོན་པོའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་གང་མེད་ཅི་ཤར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་བདེ་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཅེས་དང་། བློ་སྦྱོང་ཚིག་བརྒྱད་མ་ལས། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་བསླབ། ཅེས་དང་། ཁ་ཆེ་པཎ་ཆེན་གྱིས། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ག་འདྲ་ཡག་པོ་འདུག་སོ་སོ་ལ་སྐྱིད་པོ་ཞིག་བྱུང་བ་ཡིན་ན་ ཟ་ཡ་བཏུང་ཡ་གོན་ཡ་ཡང་ན་ཅིག་སོ་སོ་གི་ད་བླ་མ་ལ་བརྟེན་པའི་བདེ་བ། ཆོས་ལ་བརྟེན་པའི་བདེ་བ། ཨ་ནི་བདེ་བ་ཅིག་ག་རེ་ཡིན་ནའི་འདི་འདྲའི་གི་སྐྱིད་པོ་བྱུང་ན་སྐྱིད་པོ་བྱུང་བ་དང་ལམ་སང་སྐྱིད་ན་བདེ་བ་ཚོགས་སུ་བསྔོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བའི་རྒྱུར་གྱུར་པར་ཤོག་བསམ་དགོས་རེད། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་ང་རང་གི་པའི་ཨ་ནི་གཅིག་གི་རྒྱུ་དགེ་བ་བསགས་པའི་ལས་དེ་གི་འབྲས་བུ་ཕན་པ་དེ་ནམ་མཁའ་གང་བ་ནང་བཞིན་གྱི་ཆ་ནས་སེམས་ཅན་ལ་ཕན་པར་ཤོག་འདི་བྱས། ད་འདི་སྐྱིད་ན་ཟེར་ལ་རྟགས་སྐྱོན་ཨ། ང་རང་ཚོ་སྐབས་རེ་ཡང་བདེ་སྐྱིད་བྱུང་དུས་ཨ་ནི་ང་རྒྱལ་སྐྱེ་ཡས་ཀྱི་ཉེན་ཁ་འདུག་བ། དེ་དུས་ལམ་སང་བློ་སྦྱོང་ཉམས་ལེན་འདི་བྱས། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་འདི་བྱས། སྡུག་ན་ཟེར་དེ་ལ་ཡང་རྟགས་ཅིག་སྐྱོན་ཨ། ད་སོ་སོ་ལ་ཡང་སྡུག་བསྔལ་དང་བཀྲ་མ་ཤིས་པ་རྐྱེན་ངན་པ་འཕྲད་ཀྱི་རེད་བ། དེ་དུས་བསམ་བློ་ག་རེ་བཏང་ཟེར་ན། སྡུག་ན་སྡུག་བསྔལ་ཀུན་གྱི་ཁུར། མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་སྡུག་བསྔལ་གྱི་ཁུར། སྡུག་བསྔལ་གྱི་འབྲས་བུ། འོ་ད་དེ་འདྲས་གང་ཡོད་པ་འདི་ཐམས་ཅད་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་ནས་འགྲོ་བ་སེམས་ཅན་གྱི་སྡུག་བསྔལ་རྒྱ་མཚོ་འདྲ་པོ་འདི་ཨ་ནི་མགྱོགས་ནས་མྱུར་དུ་སྐམ་པར་ཤོག་ཟེར་ནས་ད་བསམ་བློ་བཏང་། འགྲིག་སོང་ང་། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་དང་། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཅེས་འདོན་ཞིང་། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བར་བྱའོ། དེ་ཁྱེད་ཚོ་བློ་འཛིན་གནང་། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐྱིད་པོ་སྡུག་པོ་ག་རེ་བྱུང་ནས་བསམ་བློ་འདི་བཏང་། ཨོ་ཡ། འདི་བྱས། ད་དེ་ནས་འདི་གཞུག་གུ་དེ་ལ་ཡ། འཇིག་རྟེན་ཆོས་བརྒྱད་དང་འབྲེལ་ནས་ཨ་ནི་འདི་གསུངས་བཞག་འདི་མ་རོབ་ཙམ་མ་ཀློག་བཞག་གི་ཡིན་ད་རེད་བ། གཞན་ཡང་འདིར་འཇིག་རྟེན་ཆོས་བརྒྱད་ལམ་དུ་ཁྱེར་ཚུལ། ཁྱེར་དགོས་ཚུལ་བཤད་པ་གནད་ཆེ་བས་བཤད་ན། འཇིག་རྟེན་ཆོས་བརྒྱད་ཅེས་པ་ནི་འཇིག་རྟེན་པ་རྣམས་ཕན་གནོད་ཕྲན་ཚེགས་ཙམ་གྱིས་དགའ་བ་དང་མི་དགའ་བར་འགྱུར་བའི་ཆོས་བརྒྱད་ལ་ཟེར། འཇིག་རྟེན་ཆོས་བརྒྱད་ལ་དེ་བཤད་དགོས་ད། འཇིག་རྟེན་ཆོས་བརྒྱད་ཟེར་དུས་འཇིག་རྟེན་གྱི་ཆོས་བརྒྱད་ལབ་དགོས་པ་མ་རེད་ད། འཇིག་རྟེན་པ་རྣམས་ཀྱིས་རྐྱེན་ཅིག་འཕྲད་ན་དགའ་ན་དགའ་ཆོག་ཆོག་སྡུག་ན་སྡུག་ཆོག་ཆོག་ཡོང་ཡག་གི་ཨ་ནི་རྐྱེན་དེ་ལ་རྐྱེན་བརྒྱད་ཅིག་ཡོད་རེད་བ། འོ་དེ་ལ་འཇིག་རྟེན་ཆོས་བརྒྱད་ལབ་རེད། ད་ག་སེ་འཇིག་རྟེན་གྱི་ཆོས་བརྒྱད་ལབ་མ་རེད། འཇིག་རྟེན་པ་རྣམས་རྐྱེན་དེའི་སྟོབས་ཀྱིས་དགའ་ཆོག་ཆོག་སྡུག་ཆོག་ཆོག་ཡོང་ཡག་གི་རྐྱེན་བརྒྱད་དེ་ལ་ཨ་ནི་འཇིག་རྟེན་ཆོས་བརྒྱད། ད་འདི་ག་རེ་རེད་ཟེར་ན། ཆོས་བརྒྱད་ནི་བཤེས་སྤྲིང་ལས། འཇིག་རྟེན་མཁྱེན་པ། རྙེད་དང་མི་རྙེད་དང་། བདེ་དང་མི་བདེ། རྙེད་དང་མི་རྙེད་དང་། བསྟོད་སྨད་བཅས་ཀྱི་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་ཡུལ་མིན་པ་མགོ་སྙོམས་མཛོད། ཅེས་གསུངས་པ་ལྟར། ད་ཆོས་བརྒྱད་དེ་འདི་རེད། རྙེད་པ་དང་མི་རྙེད་པ། རྙེད་པ་ཟེར་དུས་ཟ་ཡ་བཏུང་ཡ་ནོར་ལོངས་སྤྱོད་སོ་སོ་ལ་ཐོབ་པ། མི་རྙེད་པ་ཟེར་དུས་ནོར་ལོངས་སྤྱོད་མ་ཐོབ་པ། རྙེད་པ་དང་མི་རྙེད་པ་གཉིས། བདེ་བ་དང་སྡུག་བསྔལ། བདེ་སྐྱིད་དང་སྡུག་བསྔལ་གཉིས། སྙན་པ་དང་མི་སྙན། སྐད་ཆ་སྙན་པོ་དང་སྐད་ཆ་མི་སྙན་པ་གཉིས། བསྟོད་པ་དང་སྨད་པ། གཞན་གྱིས་རང་ལ་བསྟོད་ར་བཏང་ཡ་དང་སྨད་ར་བཏང་ཡ་གཉིས། བརྒྱད་འདུག་བ། འོ་ད་ང་ཚོ་ཆོས་ཉམས་ལེན་ཡག་པོ་མ་བྱེད་མཁན་ཚོ། ཆོས་ཀྱི་མན་ངག་མེད་པའམ་ཉམས་ལེན་མེད་པ་ཚོ། རྙེད་ན་ལམ་སང་དགའ། ཅི་རེད་བ། ནོར་ལོངས་སྤྱོད་ཐོབ་ན་ལམ་སང་དགའ། མ་ཐོབ་ན་ལམ་སང་སྡུག་འགྲོ་གི་འདུག་བ། མ་དགའ་བ་ཆགས་ཀྱི་འདུག་བ། དེ་ནང་བཞིན་བདེ་བ་བྱུང་ན་དགའ། སྡུག་བསྔལ་བྱུང་ན་མ་དགའ། སྙན་པ་བྱུང་ན་ཏོག་ཙམ་སྐད་ཆ་སྙན་པོ་བཤད་ན་ཨང་ཙམ་འཛུམ་ཤིག་ཤིག་བྱེད་ག་བྱེད་ཀྱི་རེད་བ། ཏོག་ཙམ་མི་སྙན་པ་བྱུང་ན་ཨང་གདོང་གློད་ཚར་རེད་མ། ཇི་ཙམ་མི་སྙན་པ། དེ་ནི་བསྟོད་ན་དགའ། སྨད་ན་མི་དགའ་བ། འོ་ད་འདུག་སེ་བྱས་ཡིན། དེ་ལྟར་རང་ལ་རྙེད་པ་དང་མི་རྙེད་པ་སོགས་ཀྱི་ཆོས་བརྒྱད་ལས་ལེགས་ཆ་རྣམས་བྱུང་ན་རྐྱེན་དེའི་དབང་དུ་སོང་ནས་དགའ་ཆོག་ཆོག་ངན་པའི་ཆ་རྣམས་བྱུང་ན་རྐྱེན་དེའི་དབང་དུ་སོང་ནས་སྡུག་ཆོག་ཆོག་མི་བྱེད་པར་མགོ་སྙོམས་ནས་ལམ་ཁྱེར་བྱ་དགོས། དེའི་ཚུལ་ནི་འཇིག་རྟེན་ཆོས་བརྒྱད་ལས། དང་པོ་རྙེད་པ་སྟེ་དཔལ་འབྱོར་ལོངས་སྤྱོད་བྱུང་ན་དགའ་བ་དང་། མ་རྙེད་པ་སྟེ་དེ་མ་བྱུང་ན་མི་དགའ་བ་མི་བྱ་བར་ལམ་ཁྱེར་བྱ་ཚུལ་ནི་སྤྱོད་འཇུག་ལས། རྨི་ལམ་ལོ་བརྒྱར་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་དང་། གཞན་ཞིག་ཡུད་ཙམ་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་པ། སད་པ་དེ་དག་གཉིས་ཀ་ལའང་། བདེ་བ་དེ་ནི་ཕྱིར་འོང་མེད། ཚེ་རིང་ཚེ་ཐུང་གཉིས་ཀ་ཡང་། འཆི་བའི་དུས་ན་དེ་འདྲར་ཟད། རྙེད་པ་མང་པོ་ཐོབ་གྱུར་ཏེ། ཡུན་རིང་དུས་སུ་བདེ་སྤྱད་ཀྱང་། ཆུ་བོས་འཕྲོག་པ་ཇི་བཞིན་དུ། སྒྲེན་མོ་ལག་པ་སྟོང་པར་འགྲོ། མི་ཚེ་གཅིག་ལ་ཡང་ནོར་ལོངས་སྤྱོད་དཔེ་ཞེ་པོ་དེ་འདྲའི་དཔེ་ཀ་རུ་པ་ཏི་དེ་འདྲའི་ཆགས་ན་ཡང་ཐ་མ་ཤི་ཁ་ལ་མོ་དེ་ཚང་མ་བཞག་ནས་འགྲོ་དགོས་རེད་གསུངས། བྱས་ཙང་ཀ་རྙེད་པ་བྱུང་ནས་ཞེ་པོ་དགའ་ཡ་ཡོད་མ་རེད་གསུངས་ད། གལ་ཏེ་རྙེད་པས་བསོད་ཡོད་གྱུར་ན། སྡིག་ཟད་བསོད་ནམས་བྱ་ཞེ་ན། རྙེད་པའི་དོན་དུ་ཁྲོས་གྱུར་ན། བསོད་ནམས་ཟད་དེ་མི་འགྱུར་རམ། གང་གི་དོན་དུ་བདག་གསོན་པ། དེ་ཉིད་གལ་ཏེ་ཉམས་གྱུར་ན། སྡིག་པ་འབའ་ཞིག་བྱས་པ་ཡིས། གསོན་པ་དེ་ཀོ་ཅི་ཞིག་བྱ། ཞེས་པ་ལྟར་དང་། གོ་བདེ་བ་འདི་རྒྱལ་སྲས་ལག་ལེན་ལས་ཀྱང་། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་བཏུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། དེ་རེད། མི་འགའ་ཤས་པའི་ཕྱོགས་ཞེ་པོ་ཅིག་ཕྱུག་པོ་ཆགས་ནས་རྒྱལ་པོ་རྣམ་ཐོས་སྲས་ནང་བཞིན་གྱི་དཔལ་འབྱོར་ཕྱུག་པོ་ཆགས་ཡ་དེ་འདྲས་ཨ་ནི་ཡོང་ཆོག་གི་རེད་ལབ་པ་རེད། དེ་འདྲས་བྱུང་ན་ཡང་རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ཅེས་དང་། རྫ་དཔལ་སྤྲུལ་རིན་པོ་ཆེ་ཡིས། འབྱོར་ན་ཟེར་དུས་དཔལ་འབྱོར་ལོངས་སྤྱོད་མང་པོ་བྱུང་བ་དེ་རེད་བ། འབྱོར་ན་མི་དགའ། རྒུད་ན་དགའ། དཔལ་འབྱོར་ལོངས་སྤྱོད་མེད་པར་ཐབས་སྐྱོ་པོ་ཆགས་ན་དགའ། གང་ཡིན་ཟེར་ན། དཔལ་འབྱོར་ལོངས་སྤྱོད་བྱས་ནས་འབྱོར་པ་ཆེན་པོ་བྱུང་ན་འབྱོར་ན། ཨ་ནི་གསོག་སྲུང་གི་སྡུག་བསྔལ་ཡོད་ལབ་རེད། གསོག་ཟེར་ཡ་དེ་ད་ལྟ་100ཡོད་ན་1000དགོས་ཡོད་ས། 1000ཡོད་ན་1000། 1000ཡོད་ན་100000། 100000ཡོད་ན་1000000། 10ཡོད་ན་དེ་ནས་20། དེ་འདྲ་དེ་འདྲ་བྱས་ནས་འདོད་པ་གང་ཡང་སྤྱད་ཡོད་མ་རེད། དེ་འདྲའི་གི་ཐོག་ནས་དཔལ་འབྱོར་གསོག་ཡག་གི་སྡུག་བསྔལ་རྐྱང་རྐྱང་། གསོག་མ་ཐུབ་པའི་སྡུག་བསྔལ་རྐྱང་རྐྱང་། སྤྱིར་བཏང་དེ་འདྲའི་འདུག་ད། མི་ཚང་ཕྱུག་པོ་ཞེ་པོ་དེ་ཚོ་ཞལ་ལ་སྦྱིན་པ་ཞེ་དྲག་བཏང་གི་མི་འདུག་ད། མི་ཚང་སྐྱོ་པོ་སྐྱོ་པོ་དེ་ཚོ་ནི་ཁ་མེད་ཡོད་མ་རེད། སྦྱིན་པ་བཏང་མཁན་དང་ཉམས་ལེན་བྱེད་མཁན་མང་ཆེ་འབྲིང་བ་དེ་རེད་འདུག་ད། ཁྱེད་ཚོ་ག་རེ་ཡིན་ན། ཁོ་གཅིག་ཕྱུག་པོ་ཞེ་པོ་ཆགས་ཡ་དེ་བསགས་བསགས་ནས་གཞན་ལ་མ་སྤྲད་གཅིག་བསགས་དེ་གང་སྣོན་པའི་རྒྱལ་པོ་དེ་འདྲ་ལག་ལེན་བསྟར་བསྡད་ནས་མེད་འགྲོ་བསད་ན་ཚར་འདུག་བ་དེ། འོ་ད་དེ་རེད་ཤག་གཅིག་བྱས། ད་དེ་ནས་རྫ་དཔལ་སྤྲུལ་རིན་པོ་ཆེ་གིས་གཅིག་ག་རེ་ཡོད་རེད། སྲུང་བའི་སྡུག་བསྔལ། གསོག་སྲུང་གི་སྡུག་བསྔལ་ལ་རེད་བ། སྲུང་བའི་སྡུག་བསྔལ། དཔལ་འབྱོར་ཡོད་པ་ཡིན་ན། ད་དཔེར་ན་དངུལ་ཏིང་བདུན་ཅིག་ཡོད་པ་ཡིན་ན་ད་འདི་བརླག་ཡོང་བསམ་པའི་སེམས་ཁྲལ་རེད། ད་འདི་ག་ལ་ཡང་ཡང་བསྐྱར་དངུལ་གཞན་དག་དང་གསེར་ཡོད་ན་དེ་ནི་ཚར། པེ་ཤག་ག་ཚོད་མང་ང་ཡོད་པའི་ཚོད་ཀྱིས་ཨ་ནི་སྲུང་སྐྱོབ་བྱེད་མ་ཐུབ་པའི་ཐོག་ནས་དཀའ་ངལ་འདུག་བ། ད་བེང་ལ་བླུགས་ན་ཨ་ཁྲག་སྒོང་ལྕགས་ལྕགས་ཆེན་པོ་འདི་འདྲའི་སྒམ་འདི་འདྲ་ཉོས་འདུག་འདི་འདྲའི་ཉོས་ན་ཨ་ཁྲག་བལྟས་བྱས། གསོག་སྲུང་སྡུག་བསྔལ་བྱས། ད་དེ་འདྲའི་དཔལ་འབྱོར་ལོངས་སྤྱོད་མེད་ན་ག་རེ། རྒུད་ན་དཀའ་སྤྱད་ལྷ་ཆོས་སྒྲུབ། དཔལ་འབྱོར་ལོངས་སྤྱོད་མེད་ན་ཨ་ནི་དཀའ་ངལ་དང་ལེན་བྱེད་དགོས་རེད་བ། ཟ་ཡ་མེད་བཏུང་ཡ་མེད་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་ཀྱི་རེད། དེ་ནི་ཚོགས་བསགས་སྒྲིབ་པ་སྦྱང་། དེ་ནི་ལྷ་ཆོས་སྒྲུབ་ཐུབ་ཀྱི་རེད་གསུངས་རེད། རྒུད་ན་དཀའ་སྤྱད་ལྷ་ཆོས་སྒྲུབ། སྤྲང་ལུས་ཆོས་པའི་གཏད་སོ་ཡིན། ཞེས་གསུངས་པ་ལྟར་བློ་སྦྱོང་ངོ་། གཉིས་པ་བདེ་བ་བྱུང་ན་དགའ་བ་དང་མི་བདེ་བ་སྡུག་བསྔལ་བྱུང་ན་མི་དགའ་བ་མི་བྱེད་པ་ལམ་གྱི་བྱ་ཚུལ་ནི་སྤྱོད་འཇུག་ལས། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་མེད་པར་ངེས་འབྱུང་བས། དེ་བས་སེམས་ཀྱི་བརྟན་པ་ནི། ཞེས་པ་ནས། དེ་བས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་ཤིང་། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱིས་རབ་ཏུ་རྙོག་མི་བྱ། ཞེས་སོགས་གསུངས་པ་ལྟར་དང་། བླ་མ་གསེར་གླིང་པས་ཇོ་བོ་ལ། རྐྱེན་ངན་དགེ་བའི་བཤེས་གཉེན་ཏེ། འདྲེ་གདོན་རྒྱལ་བའི་སྤྲུལ་པ་ཡིན། ན་ཚ་སྡིག་སྒྲིབ་ཀྱི་ཆང་མ་སྟེ། འདི་ལྟར་བརྟག་ཅིང་སྐྱོད་ཞུ་གི་ཡོང་གི་རེད། ན་ཚ་སྡིག་སྒྲིབ་ཀྱི་ཆང་མ་ཡིན་སྟངས་ཞུ་གི་ཡོང་གི་རེད། ན་ཚ་སྡིག་སྒྲིབ་ཀྱི་ཆང་མ་སྟེ། ཆང་མ་ཟེར་མཁན་དེ་གས་ཆགས་ཡ་རེད་བ། དེ་ནང་བཞིན་ན་ཚ་ཟེར་མཁན་དེ་སོ་སོའི་སྡིག་པ་དང་སྒྲིབ་པ་ཆང་ཉེས་ཀྱི་ཆང་མ་ནང་བཞིན་རེད་ལབ་རེད། ན་ཚ་སྡིག་སྒྲིབ་ཀྱི་ཆང་མ་དེ་སྡུག་བསྔལ་ཆོས་ཉིད་ཀྱི་ཡོ་ལང་ཡིན། ཀུན་ནས་ཉོན་མོངས་ཀྱི་ཆོས་བཞི་སྟེ། མཐའ་འཁོབ་སྡུག་ན་དགོས་པ་ཡིན། ཇོ་བོ་རྗེ་བོད་ལ་ཡར་འགྲོ་དགོས་རེད་བ། ཆོས་མེད་ས་གི་ལུང་པ་དེ་བ་ལ་ཡར་ཕེབས་དགོས་རེད་བ། ད་དེ་ཕེབས་དུས་ཙམ་པ་འདི་གི་ཕན་ཐོགས་ཡོད་རེད་གསུངས་རེད། ཇོ་བོའི་བླ་མ་གི་ཇོ་བོ་ལ། འཁོར་ངན་ལོག་སྒྲུབ་བཟོད་པ་ལ། སྙིགས་མའི་དུས་སུ་མཁོ་བ་ཡིན། སྐྱིད་ཀྱི་ཁ་སྣོན་ཆེན་པོ་སྟེ། སྡུག་གི་མཇུག་སྡུད་ཆེན་པོ་ཡིན། ལྟས་ངན་གཡང་དུ་འགུགས་པ་ཡིན། མཐའ་འཁོབ་འདུལ་ན་དགོས་པ་ཡིན། མི་མཁོ་ཤོད་ལ་འདོད་ཐོག་ཡིན། མཐའ་འཁོབ་འདུལ་ན་དགོས་པ་ཡིན། འཁོར་ངན་ལོག་སྒྲུབ་བཟོད་པ་ལ། སྙིགས་མའི་དུས་སུ་མཁོ་བ་ཡིན། ཞེས་དང་། ད་སྐྱིད་སྡུག་ལམ་ཁྱེར། སྐྱིད་སྡུག་ལམ་ཁྱེར་གྱི་བློ་སྦྱོང་ལས། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེ་ནམ་མཁའ་གང་བར་ཤོག། སྡུག་ན་ཀུན་གྱི་སྡུག་བསྔལ་བླང་། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག། ཅེས་དང་། རྫ་དཔལ་སྤྲུལ་རིན་པོ་ཆེས། སྐྱིད་ན་མི་དགའ་སྡུག་ན་དགའ། སྐྱིད་ན་ཉོན་མོངས་དུག་ལྔ་འབར། སྡུག་ན་སྔོན་བསགས་ལས་ངན་འཛད། སྡུག་བསྔལ་བླ་མའི་ཐུགས་རྗེ་ཡིན། ཞེས་གསུངས་པ་ལྟར་བྱའོ། གསུམ་པ། སྙན་པ་བྱུང་ན་དགའ་བ། མི་སྙན་པ་བྱུང་ན་མི་དགའ་བ། མི་བྱ་བ་ལམ་གྱི་བྱ་ཚུལ་སྤྱོད་འཇུག་ལས། གལ་ཏེ་སེམས་ཅན་ཉམས་བྱས་པས། མི་སྙན་པ་ལ་ཁྲོ་ཞེ་ན། གཞན་ལ་མི་སྙན་བརྗོད་ལའང་འགལ། དེ་བཞིན་ཅི་སྟེ་ཁྲོ་མི་བྱེད། མ་དད་གཞན་ལ་རག་ལས་པས། དད་པ་མེད་ལ་ཁྱོད་བཟོད་ན། ཉོན་མོངས་སྐྱེ་ལ་རག་ལས་པས། མི་སྙན་སྨྲ་ལ་ཅིས་མི་བཟོད། ཅེས་གསུངས་པ་ལྟར་དང་། ཡང་ན་རྒྱལ་སྲས་ལག་ལེན་ལས། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་རུང་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ཅེས་གསུངས་པ་ལྟར་བྱའོ། བཞི་པ། བསྟོད་པ་བྱུང་ན་དགའ། སྨད་པ་བྱུང་ན་མི་དགའ་བ་མི་བྱ་བ་ལམ་ཁྱེར་བྱ་ཚུལ་ནི་སྤྱོད་འཇུག་ལས། བསྟོད་དང་གྲགས་པའི་རིམ་གྲོ་ནི། བསོད་ནམས་མི་འགྱུར་ཆེར་མི་འགྱུར། བདག་བསྟོད་མི་འགྱུར་ནད་མེད་མིན། ལུས་བདེ་བ་ཡང་མི་འགྱུར། བདག་ནི་རང་དོན་ཤེས་གྱུར་ན། དེ་ལ་རང་དོན་ཅི་ཞིག་ཡོད། ཡིད་བདེ་འབའ་ཞིག་འདོད་ན་ནི། དགེ་སོགས་ཆ་ཡང་བསྟེན་དགོས་སོ། དྲག་པོའི་དོན་དུ་ནོར་འདོར་ཞིང་། བདག་ཉིད་ཀྱང་ནི་གསོད་བྱེད་ན། ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། ཤི་ན་དེ་ཀོ་སུ་ལ་བདེ། བྱེ་མ་ཁང་བུ་རྡིབ་གྱུར་ན། བྱིས་པ་རྣམས་ནི་ག་ཆད་ངུ། དེ་བཞིན་བསྟོད་དང་གྲགས་སྙན་ལ། རང་གི་སེམས་ནི་བྱིས་པ་བཞིན། ཞེས་སོགས་གསུངས་པ་ལྟར་དང་། གཞན་ཡང་རྒྱལ་སྲས་ལག་ལེན་ལས། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། ཞེས་དང་། རྫ་དཔལ་སྤྲུལ་རིན་པོ་ཆེས། བསྟོད་ན་མི་དགའ་སྨད་ན་དགའ། བསྟོད་ན་ང་རྒྱལ་ཁེངས་སེམས་ཆེ། སྨད་ན་རང་སྐྱོན་ཐེར་ལ་འབུད། མི་དགའ་ལྷ་ཡི་ཕ་བབ་ཡིན། ཞེས་གསུངས་པ་ལྟར་བྱའོ། དེ་བཞིན་དུ་རྒྱལ་སྲས་ལག་ལེན་ལས། བཟོད་དཀའ་ལམ་ཁྱེར་གཉིས་ཏེ། དྲིན་ལན་ལོག་འཇལ་ལམ་ཁྱེར་དང་། བརྙས་ཐབས་བྱེད་པ་ལམ་ཁྱེར་གཉིས་གསུངས་པས། དང་པོ་ནི། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། ཞེས་དང་། གཉིས་པ་ནི། རང་དང་མཉམ་པ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། ཞེས་པ་ལྟར་དང་། རྫ་དཔལ་སྤྲུལ་རིན་པོ་ཆེ་ཡིས། མཐོ་དམའ་ལམ་ཁྱེར་གསུངས་པ་ལ། མཐོ་ན་མི་དགའ་དམའ་ན་དགའ། མཐོ་ན་ཕྲག་དོག་ང་རྒྱལ་ཆེ། དམའ་ན་བག་ཡངས་དགེ་སྦྱོར་འཕེལ། དམན་ས་གོང་མའི་གདན་ས་ཡིན། ཞེས་དང་། བྱིན་འཕྲོག་ལམ་ཁྱེར། བྱིན་པ་དང་འཕྲོག་པ། བྱིན་ན་མི་དགའ་འཕྲོག་ན་དགའ། བྱིན་ན་ལན་ཆགས་ཁུར་པོ་ཡིན། འཕྲོག་ན་ཚེ་རབས་བུ་ལོན་ཡིན། ཆོག་ཤེས་འཕགས་པའི་སྤྱི་ནོར་ཡིན། ཞེས་དང་། སྙན་དགྲ་རོ་སྙོམས་ལམ་ཁྱེར་ལ། སྙན་དང་དགྲ་གཉིས་ལ་རོ་སྙོམས་བྱེད་དགོས་རེད། གཉེན་ལ་མི་ཆགས་དགྲ་ལ་དགའ། གཉེན་གྱི་ཐར་ལམ་བར་གཅོད་བྱེད། དེ་འདྲ་ཡོད་རེད་ད། ཕ་མ་སྤུན་མཆེད་གྲོགས་པོ་གྲོགས་མཆེད་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་སྙིང་རྗེ་དངོས་གནས་ཀྱི་ཉམས་ལེན་དང་། གྲོགས་པོ་དངོས་གནས་ཀྱི་ཉམས་ལེན། སྤུན་མཆེད་དངོས་གནས་ཉམས་ལེན་བྱས་ན་ཆོས་བྱེད་པ་ལ་གྲོགས་བྱེད་དགོས་རེད་བ། ཆོས་བྱེད་པ་ལ་ཡང་གནོད་པ་སྐྱེལ་བ་ཡིན་ན། ཨ་ནི་སྤུན་ཡིན་ཕ་མ་ཡིན་ལབ་པ་ཡིན་ན་ཡང་དགྲ་འདྲ་བོ་ཆགས་པ་རེད། དེ་ཡིན་ཙང་འདི་ནང་ལ་དེ་འདྲ་གསུངས་འདུག་བ། གཉེན་གྱི་ཐར་ལམ་བར་གཅོད་བྱེད། དགྲ་བོ་བཟོད་པའི་ཡུལ་དུ་བྱེད། རོ་སྙོམས་ཉམས་ལེན་གནད་འགག་ཡིན། ཞེས་གསུངས་ནས་མཐར། ཆོས་བཞིན་མཛད་ན་དེ་འདྲ་དགོས། དངོས་གནས་ཆོས་ཡག་པོ་བྱེད་ཀྱི་ཡིན་ན་རྐྱེན་ངན་ལམ་ཁྱེར་གོང་དུ་ཞུས་པ་འདི་སྐད་ཀྱིས་བྱེད་གསུངས། བློ་ཐག་ཆོད་ན་དེ་འདྲ་དགོས། ཆོས་གཙང་མ་ཅིག་བྱེད་ཀྱི་ཡིན་ཟེར་ནས་བློ་ཐག་ཆོད་པ་ཡིན་ན་དེ་འདྲ་ཅིག་བྱེད་པ་རེད་གསུངས། རི་ཁྲོད་འཛིན་ན་དེ་འདྲ་དགོས། མཚམས་པ་བྱེད་ཀྱི་ཡིན། རི་ཁྲོད་བྱ་བྲལ་བ་བྱེད་ཀྱི་ཡིན་ཟེར་ན་ཉམས་ལེན་འདི་འདྲ་ཅིག་བྱེད་པ་རེད་གསུངས། རྒྱལ་ཁམས་འགྲིམ་ན་དེ་འདྲ་ཡིན། མི་མཉམ་དུ་ཕྱིན་ནས་སྤྱི་ཚོགས་ནང་ལ་བསྡད་པའི་སྐབས་ལ་དཀའ་ངལ་མེད་པ་བྱས་ནས་བསྡད་ཐུབ་པ་བྱེད་ན་ཉམས་ལེན་འདི་ཚོ་བྱེད་གསུངས་རེད། རྒྱལ་ཁམས་འགྲིམ་ན་དེ་འདྲ་དགོས། ཞེས་གསུངས་པ་ལྟར་ཉམས་སུ་བླང་བར་བྱའོ། ད་དེ་དཔེ་གཟིགས་དང་།